ས་ཆ་ཟིག་ན་འབྲོག་སྡེ་ཟིག་ག་ཕྱུག་མོ་ཟིག་ཡོད་ཟིག་འབྲོག་སྡེ་ཕྱུག་མོ་དེའི་ནང་གི་ད་ཨ་ཆུ་ཁྱིམ་ཚང་གཅིག་གི་འོ་ཁྱིམ་ཚང་གཉིས་ཀྱི་ལོ་རྒྱུས་དེ་བཤད་དགོས་གི། འབྲོག་སྡེ་དེ་ཡིན་གྱི་ན་ཁིར་ཚོ་ཡིན་གྱི་ན་ཁྱིམ་ཚང་50 60་གི་གྲུབ་ནས་དེ་མོ་གི་འབྲོག་སྡེ་ཆེ་པོ་ཟིག་རེད། རེད་དྲ་ར་ད་དེའི་ནང་གི་ད་ཨ་ཅེ་ཕ་ནུ་གཉིས་ཀྱི་ད་གཏམ་རྒྱུད་ཟེར་གོ་ནོ། ཨ་ཅེ་ཕ་ནུ་གཉིས་ཀྱི་གཏམ་རྒྱུད་དེ་བཤད་དགོས་ནི་རེད། དེ་དང་ན་ད་ཕ་ནུ་འདི་གཉིས་ཀ་ལྟ་བུ་ཟིག་མཚོན་གྱི་ན་ཁི་གཉིས་ཀ་སྔོན་ཆད་ཡིན་གྱི་ན་ཁྱིམ་གཅིག་གི་རེད། ཧ་འཛོམས་མ་འཛོམས་རེད། དེའི་གཞུག་གི་ད་གཉིས་ཀ་ར་ཡ་ར་སྙོམས་ལག་བརྗེས་ནས་ད་ཡ་ར་ལོ་ད་20་ཆ་རེ་བུད་ནོ་སྐབས་དེ་ཡིན་གྱི་ན་ཡང་ཨ་ཟོ་སྐྱེ་བ་སྔོན་གྱི་ལས་ཟིག་ཟེར་ན་ཆོག་གི། ད་ལས་དབང་གི་ཁི་གཉིས་ཀ་ཧ་མ་གཉིས་ཀ་དོ་ད་ཧ་མ་དེ་གཉིས་ཀ་ད་སྔ་སེ་ཟིག་གི་ཅིག་མཇལ་སོང་ནས་ད་དེ་མོ་ཟིག་རེད། ད་ཡིན་དང་ན་ད་ཕ་ནུ་གཉིས་ཀ་ཁེར་རོ་ཤུ་ལུས་སོང་ཟིག་སྤྱིར་གི་ཡིན་གྱི་ན་ད་ཧ་མ་ཟིག་ཡོད་ཀྱི་ན་ཨ་ཟོ་ཞ་ཡི་ཟིག་ཧ་ར་སི་ར་ཅིག་ཁྱིམ་ཚང་ཟིག་དགོ་དགོ་ན་ར་དེ་ཅིག་མང་ཉུང་མི་ཤོར་ནས་ཡང་རྒྱུ་མི་འཆོར་ནས་དེ་མོ་ཟིག་ཡིན་ནི་རེད་དྲ་ར། གང་ལྟར་ཀྱང་ད་ཧ་མ་ཟོ་མེད་ན་ད་རང་ཁེ་གི་ཕ་ནུ་ཡིན་རུང་ར་ད་ཙི་གེ་ཟིག་ཅིག་བར་ན་བཤད་རྒྱུ་གཏམ་རྒྱུ་མང་ནས་ན་ད་དེ་གི་འོག་གི་ཅིག་རྒྱུ་ཟིག་ར་ཞིག་དགོས་ན་མང་ཉུང་ཟིག་ར་དེ་ཅིག་ཡང་རྒྱུ་ཟིག་ཤོར་རྒྱུ་ནས་ད་དེ་མོ་ཡིན་དགོ་ནི་རེད། དེ་དང་ན་ད་ཁི་གཉིས་གི་ཁྱིམ་ཚང་དེ་རྒས་བཏང་ཟིག་ཕོ་བོ་ཡིན་གྱི་ན་མནའ་མ་ཟིག་བླངས་བཏང་ཟིག་ཁིར་ག་ཡིན་གྱི་ན་མནའ་མ་ཟིག་བླངས་བཏང་ཟིག་མནའ་མ་བླངས་ནོའི་གཞུག་མནའ་མ་བླངས་ནོའི་གཞུག་གི་ཡིན་གྱི་ན་ད་ལྟར་ད་ཁི་གཉིས་གི་ད་ལྟ་བའི་རྒྱུ་རྒྱུ་ཚ་ཡི་ལི་ར་ར་ཚ་ཡི་ལི་ད་དེ་ལས་རྒས་བཏང་ཟིག་རྒས་བཏང་ནོའི་གཞུག་གི་ད་ཨ་ཟོ་ད་ཐོད་པ་གི་ནེམ་ཐིག་ཟེར་ན་ཆོག་གི། འདི་མོ་ཟིག་གི་ལ་ཁ་གི་ད་ཁིར་གི་ཕོ་བོ་དེ་ཡིན་གྱི་ན་ལྕགས་སྐྱིད་གི་འོག་གི་ད་རྒྱུ་ནོར་དེ་ཡ་མཚན་དར་སོང་ནས། ད་ཞིག་ངེས་ངེས་འོག་གི་ཁིར་གི་ཞིག་གི་ཕད་ཁ་བརྗེས་ནི་རེད། ད་གི་ལི་ད་ཡིན་གྱི་ན་གོ་ཁ་བོ་གི་གང་ནི་རེད། ད་གི་སྒོ་ཁ་རྒྱུ་གི་གང་ནི་རེད། ད་ཡ་མཚན་གི་ད་ཁྱིམ་ཚང་ས་དེ་ན་ཅིག་མེད་ནི་དེ་མོ་གི་ཁྱིམ་ཚང་ཕྱུག་པོ་ཟིག་གི་ད་ཉན་སོང་ཟིག་ད་གི་ཕོ་བོ་འདི་ཡིན་གྱི་ན་ད་ཁིར་ག་ཕྱུག་པོ་ཡིན་ནི་མི་ཚད་ཁིར་ག་རྒྱུ་གི་ཕྱོགས་དེ་ཡ་མཚན་གི་ཧམ་པ་ཆེ་ནི། དེ་མ་ཚད་ཕ་ནུ་ཡིན་རུང་རྒྱུ་གི་ཆེད་ལ་ཙི་གེ་ཟིག་ཅིག་འདང་མི་རྒྱག་ནི། ད་ཕོ་བོ་ཡིན་གྱི་ན་ཁིར་ག་མྱི་དེ་མོ་ཟིག་རེད། ཨ་ཅེ་མྱི་ཕྱི་གི་ལ་ཁ་གི་བཤད་ན། ཨོ་དེ་ཡིན་དང་ན་ད་ཁིར་གི་ནུ་བོ་གི་ཕྱོགས་དེ་ཨ་ཅེ་ཅིག་བཤད་ལ། ནུ་བོ་དེ་ཡིན་གྱི་ན་ད་བཟའ་བ་གཉིས་ཀ་དེ་ལས་དེ་ལས་བཞག་གི་ཁིར་སང་གི་ཡུལ་གི་ཧ་ར་སྒོ་ལི་ད་ཁྱིམ་ཚང་རྒས་བཏང་ནི་རེད། དེ་ན་ཁིར་སང་སྒོ་དུས་ད་དོ་ཁིར་སང་དེ་མོ་གི་ཡ་མཚན་གི་ཅིག་ཁྱིམ་ཚང་འབྱོར་བ་ཅན་དེ་མོ་ཡིན་གི་མེད་གི། དེ་ན་ད་ཁི་གཉིས་ཀ་ལོ་རེ་རེ་བཞིན་དུ་དེ་ལས་ད་ཁི་གཉིས་ཀ་ད་གི་ཟོག་ཟིག་ཡོད་གོ་གི། ཟོག་དེ་ཆོ་ཚེ་བསྡད་ན་ད། ལོ་རྒྱང་ཅིག་ཟོག་གི་ནང་དེ་ད་ཅིག་གྱོང་ཁུ་ཟིག་ར་གྱོང་ཁུ་ཟིག་རྒྱབ་པས་ད་ཁིར་སང་ག་འོག་གི་ཟོག་དེ་ཡིན་གི་ཡིན་གི་ཡིན་གི་ད་མ་ར་ཅིག་ཚ་རེ་འདྲ་འགྲོ་བར་ཙིག་ད་ཡིན་གྱི་ན་ད་འབྲི་རྒན་མ་བོ་ཆ་ཅིག་ག་གཏུག་བཏང་ཟིག་འབྲི་རྒན་མ་བོ་ཆ་ཅིག་ག་གཏུག་གི་དེ་ལས་སོང་དུས་ད་དོ་ད། ད་ཨ་ཟོ་ཅིག་ཆི་ཟེར་ནི་རེད། རྒྱུ་ཡོད་དུས་ཨ་ཕ་ག་བུ་ཟེར་རྒྱུ་ཟིག་རེད། ད་ཅིག་རྒྱུ་མེད་ན་ག་བུ་ཆོག་གོ་ཟེར་རྒྱུ་ཟིག་ནི་རེད། དེ་ན་ད་ཁིར་གི་ནུ་བོ་དེ་རྒྱུ་མེད་སོང་ན་ཕོ་བོ་ཡིན་རུང་ར་ད་ད་གི་ཁིར་གི་ནུ་བོ་དེ་ཁ་ཡ་མ་ཡིན་ནི་མི་ཚད། ཨོ་ཡ་ད་ཁྱིམ་ཚང་དུ་བ་སང་ང་གོམ་པ་ཟིག་ར་མ་སྤོས་ཟིག་དེ་ཡིན་དང་ན་ད་ལྟར་ནུ་བོ་དེ་ནམ་ཡིན་ན་ཨོ་ད་རང་གི་ཕོ་བོ་ཡིན་ནི་རེད། ཕོ་བོ་འདི་ད་ནམ་ཉི་མ་ཟིག་རོགས་རམ་ད་ཆི་ཟིག་ན་རང་གི་ཡིད་དགོ་ནི་རེད། གང་ལྟར་ཀྱང་རང་གི་འོག་གི་ཚེ་གང་གི་ཕོ་བོ་རེད། དེ་བསམ་མི་ཁིར་ག་ཡིན་གྱི་ན་ཕོ་བོ་གི་ཕྱོགས་དེ་ཡ་མཚན་གི་བློ་ཟིག་ད་ཁིར་གི་སྤྱིར་ཁིར་གི་འོག་གི་ཅིག་མྱི་ཕྱི་ད་ར་ད་ཡ་མཚན་ཟིག་ད་ཡིན་དང་ཟིག་ཡ་དེ་ཡིན་དང་ན། ད་ཁིར་སང་གི་ཕོ་བོ་དེས་ད་ཞི་ལུ་ཟོ་ཡ་ར་ལག་ཆགས་གི་དེ་གི་ད་ཁིར་སང་གི་མནའ་མ་བླངས་ཟིག་མནའ་མ་བླངས་ངེ་དེ་དུས་ད་དོ་ད་སྟོན་མོ་ཡེད་དགོ་གི་རེད། སྟོན་མོ་ཡིན་ན་ད་ས་ཆ་དེ་གི་ད་ཉི་མ་གསུམ་མ་སྟོན་མོ་ཡིན་ནི་རེད་གོ་གི་ཡ། ཁྱིམ་ཚང་ཕྱུག་པོ་ཕྱུག་ཆེན་ཟིག་ཡིན་ན། ད་དུ་བ་སང་གི་ཉི་མ་གསུམ་མ་སྟོན་མོ་ཡེད་བཏང་ཐ་ཟིག་ན་ད་ངེས་ངེས་འོག་གི་ཅིག་མྱིང་ར་ཆེ་ནི། ད་དོན་འདྲ་ཡོད་ནི་ད་དེ་མོ་ཟིག་ཡིན་གོ་གི། དེ་ཡེད་བཏང་ན་ད་ཕོ་བོ་སང་གི་མནའ་མ་བླངས་ངེ་སྟོན་མོ་ཡེད་བཏང་ཟིག་སྟོན་མོ་ཡེད་བཏང་ན་ད་སྐབས་དེ་ཁི་ཆོ་ཟིག་ས་ཆ་དེ་གི་འགྱོ་བཞོག་ཡིན་ན་ད་ཁྱོ་ཕ་ནུ་ཡིན་རུང་ར། ད་བོས་བཏང་ན་འགྱོ་དགོ་ནི། མ་བོས་ན་འགྱོ་མི་ཉན་ནི། ད་དེ་མོ་ཟིག་ཡིན་ཟིག་ཡ། ད་ཁྱོ་བོས་བཏང་ན་ཁྱོ་ལས་ར་ལས་གི་ཕོ་བོ་སང་གི་སྟོན་མོ་ཡེད་གོ་གི་འགྱོ་དགོ་གི་རེད་དྲ། ཁྱོ་མ་བོས་ན་ཨོ་ད་ཕོ་བོ་སང་གི་ང་ཅིག་ཨེ་འབུལ་ལ་བསམ་མི་དེ་རེ་ལྟོས་ལས་འདུག་རྒྱུ་མ་གཏོགས་ཁྱོ་རང་ང་རང་ང་ཁར་སང་དེ་རང་གི་འདི་མོ་ཟིག་ལས་ཅིག་རང་ང་ཁྱོ་ཡག་འཛུགས་ལས་འོ་རྒྱུ་རྒྱུ་དེ་མོ་ཟིག་ཡོད་གི་མེད་གི། ད་ད་ཁི་ཆོ་ས་ཆ་དེ་འགོ་ལྟོས་ཡིན་གོ་གི། དེ་བཏང་ན། ད་ཕོ་བོ་སང་གི་སྟོན་མོ་ཡེད་ལས་སྟོན་མོ་ཡེད་ཆོ་གྲ་སྒྲིག་ཡེད་ལས། ད་ནང་ཀ་བཟོ་སྟོན་མོ་ཡིན་གྱི་ན། ད་དེ་རིང་ནི་འདྲི་ཟིག་ད་ད་གི་འདི་ནུ་བོ་དེ་ད་ཁིར་གི་ཆུང་མ་དེ་ད་ཟེར་ཟིག་ཡ། ད་སང་ཉིན་ཡིན་གྱི་ན་ཕོ་བོ་སང་གི་སྟོན་མོ་ཡེད་ཀྱི་རེད། ད་ཨུ་བཟའ་ཟླ་གཉིས་ཀ་ར་གཅིག་འབོ་ནོ་ཁོ་ཐག་ཡིན་ནི་རེད། རེད་དྲ་ར་ཕོ་བོ་སང་གི་སྟོན་མོ་སོང་ན་ངི་ཕོ་བོ་ཁུར་བོ་རེད། ཨོ་ཡ། ངས་ཅིག་ལག་སྐྱེས་ཟིག་ད་ཆི་ཟིག་ཁྱེར་ན་ཧྲ་གི། ཨ་གུ་འབྲི་རྒན་ཆ་རིས་མ་ཀ་བྱས་བཏང་ནས། ཤ་བཅད་ཚ་བཅད་ཚ་ལས་བགོས་བཏང་ནས། ད་ཁོག་སྟོད་ཡིན་གྱི་ན་ད་ཨ་གུ་ཟ་རྒྱུ། ཁོག་སྨད་ཡིན་གྱི་ན་ངི་ཕོ་བོ་སང་ང་ད་ད་གི་འདི། གཉེན་སྟོན་གི་ལག་སྐྱེས་ཁྱེར་རྒྱུ། ད་ད་ཡིན་ན་ཨེ་ཆོག་གི་ད་ཟེར་དུས། ཁིར་གི་རྒན་མོ་གི་ཨེ། ཕོ་བོ་ཟིག་ཁྱོ་ཨེ་འབུལ་ལ། ཕོ་བོ་སང་ང་ན་ད་གི་ལས་ཨ་ཁ་གཉིས་ཀ་ད་འདི་མོ་རུ་སྐོར་ཡིན་ནི་རེད་ར། ཨ་གུ་ཅག་ཟིག་ག་ད་བྱུང་གི་གོམ་པ་ཟིག་མི་སྤོ་མོ། མགོ་ཟིག་མི་རྒྱག་གི་མོ། ཁྱོ་ཨེ་འབུལ་ལ་རེད་ཟེར་དུས། ཁྱེད་དེ་མ་ཟེར། ངི་ཕུ་བོ་དེ་མོ་མྱི་ཟིག་མ་རེད། ཕུ་བོས་འབོད་ནོ་ཁོ་ཐག་ནི་རེད། དེ་ཡིན་ན་ད། ངས་ཕུ་བོའི་ངོ་ཞིག་ལྟ་དགོ་ག་དེ་ཟེར་ནས་དགོང་མོ་ད་ཁུར་ཚང་ང་འབྲི་རྒན་ཆ་རིས་མ་ཟིག་ནོ་ད་ཐོག་ད་ཁུར་གི་བཤས་བཏང་ནས། བཤས་བཏང་ནས་ད་ཤ་བཅད་ཚ་བཅད་ཚ་ལས་བགོས་བཏང་ནས་ཁོག་སྟོད་ཡིན་གྱི་ན་ཁུར་ཚང་གི་ཟ་རྒྱུ་ལས། ཁོག་སྨད་ཡིན་གྱི་ན་ད་ད་གི་ཕུ་བོ་ཚང་ང་ཁྱེར་རྒྱུ་ལས། ད་གོ་གི་སྐེ་ཡོག་པ་ཡོག་པ་ཟིག་དཀྲིས་ལས་འདབ་མའི་ཤ་ད་ཟོས་ནས་ཁྲིག་སེ་བཏང་བཏང་ཟིག་ཁྲིག་སེ་བཏང་བཏང་གོ་གི་སྐེ་དཀྲིས་བཏང་ནས་ད་ཕྱི་ཉིན་ཁུར་ད་ནང་དེ་སྔ་སེ་ད་ཁུར་གི་ད་གི་ཁུར་ཚང་ང་རི་ཐོ་ཟིག་ན་ཆོག་གི། ར་ཟིག་ན་ཆོག་གི། ད་དེའི་སྒོ་ཁ་གི་ཡིན་གི་ད་མགོ་དུ་མ་ར་ཅིག་སྒོ་ཕྱི་སོ་འབུད་ཧ་ར་མ་ཡིན་ལ། ད་ཕུ་བོ་ཁུར་ཚང་འབོད་གི་ཨེ་ཡོང་གི། འབོད་གི་ཨེ་ཡོང་གི། ད་དེ་བལྟས་བསྡད་ཟིག་བལྟས་བསྡད་ཟིག་ར་ད་རང་ད་ཕུ་བོ་ཚང་གི་ད་རང་གླུ་ལེན་གར་རྩེ་ཡིན་ར། ཨ་ལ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 ། ད་ཡ་མཚན་གི་སྟོན་མོ་ཟིག་ད་ཡེད་གོ་ཟིག་ར། བ་གི་ཁུ་བཟའ་བ་གཉིས་ཀ་མ་བས་ཟིག་ཡ། ད་ད་གི་ད་ཁུར་གི་རྒན་མོ་གི་ད་ཟིག་ཨོ་ལེ། ངས་ཁྱོད་ཁ་རྩང་ཟིག་གི་ད་འབྲི་རྒན་ཆ་རིས་མ་བཤས་བཏང་ན་ཨ་ཉ་འབོད་ཀྱི་མ་རེད། མ་བས་དུས་ད་ལྟོ་འབྲི་རྒན་བཤས་བཏང་ནི་རེད། ཤ་ཁྱོད་སྟེར་ས་ཡོད་ནི་མ་རེད་ཟེར་ན་ཁྱོད་ཁ་མི་ཉན་གི། ད་ཁྱོད་ཕུ་བོ་གི་མ་བས་ཐ་ད་ཟེར་ནོ་ད། ང་ཕུ་བོ་གི་ང་སང་ཉིན་ད་འབོད་ནི་རེད། སང་ཉིན་ད་འབོད་ནོ་ཁོ་ཐག་ནི་རེད་ཟེར། ཡང་ཁུར་གི་དེ་རེ་སྒུག་ལས་བསྡད་ཟིག་རེ་སྒུག་ལས་བསྡད་ནོ་ད་ཕྱི་ཉིན་ཁུར་ཡང་རང་ད་རང་ཅིག་རྟ་རྒྱུག་གི་མདའ་འཕེན་ལས་ད་དུ་བ་སང་གི་སྟོན་མོ་ཟེར་ནོ་ད་རང་སྣ་ཁ་སྣེ་མོ་རབ་དང་རིམ་པ་ད་ཡེད་ཟིག་ད་རྩེད་མོ་རྩེས་ནས་ད་ཡ་མཚན་ཟིག་ད་ཡེད་ཟིག་ར། ད་ཁུར་གི་ར་གི་སྒོ་ཁ་གི་དེ་བསྡད་ཟིག་ར། ད་ཁུར་ཚང་ང་ད་འབོད་ནི་ཟིག་ད་གང་གི་ཡོང་ཅིག་ད་མ་ཡོང་ཟིག་མ་ཡོང་ན་ད་དེར། སྤྱིར་གི་ཨུ་ཆུ་ཅིག་བཟའ་བ་ཡིན་རུང་ར། བཟའ་ཟླ་ཡིན་རུང་ད་ཞིག་གི་ཁུ་གཉིས་ཀ་ཆ་ཡིན་འགྲིག་རུང་ར། དྲང་མོ་བཤད་ན་རང་གི་ཡུལ་གི་མྱི་དེ་ཙི་གེ་ཟིག་ཅིག་རང་ག་མ་ཞིབ་གི་བྱས་ན་རང་གི་བཟའ་ཟླ་ཡིན་རུང་ར། དེ་ཅིག་ངོ་ཚ་དགོ་ནི་ཡ་ང་དགོ་ནི། ཨ་སི་ད་སང་ང་འོག་གི་ད་སང་ད་ངི་ལ་རྒྱ་ཤོར་གི་ཞིག་དང་ད་ལ་རྒྱ་ཤོར་གི་ཞིག་དང་ད་བསམ་གྱི་པོ་དེ་མོ་ཡོད་ནི་རེད། ཁ་སང་དེ་རིང་གི་ཨུ་ཆུ་སྤྱི་ཚོགས་དངོས་གི་ནང་ན་དེ་མོ་ཡོད་གོ་ནི་རེད། ཨོ་ཡ། དཔེ་འཇོག་རྒྱུ་ན་ང་མག་པ་ཟིག་ཡིན་པའི་དབང་དུ་བཏང་ན་ཧར་ནང་གི་ངེད་གི་ཡུལ་གི། ཨོ་ལེ། ད་ང་ཅིག་ཉི་ས་མི་འཇོག་རྒྱུ་ནི་འདྲ། རྟག་ཏུ་མོ་མི་འབོད་རྒྱུ་ནི་འདྲ། གང་ལྟར་ཀྱང་དེ་མོ་ཡིན་ན་རང་གི་རྩིབ་གི་རྒན་མོ་ཡིན་ན་ར་ཅིག་མི་བདེ་ནི་ཁམས་འཕྲོ་དེ་མོ་ཟིག་ཡིན་ནི་རེད། ཁ་སང་དེ་རིང་ཨ་ཆུ་སྤྱི་ཚོགས་ངེད་གི་ལ་ཁེ་ར་དེ་མོ་ཟིག་ཡིན་ནི་རེད། དེ་ན་ད་ཁུར་ཚང་གི་སྟོན་མོ་ཉི་མ་གཉིས་ཡིན་ནི་རེད། ཁི་ཉ་མ་བས་ནི་རེད། ཉི་མ་གསུམ་པ་མོ་དེ་ཏོག་ད་སྟོན་མོ་ཡིན་ལི་ད་སྟོན་མོ་གྲོལ་ཡོད་སོང་ཟིག་ད་འབྲི་རྒན་ཆ་རིས་མ་རང་ང་བཤས་བཏང་ཟིག་སྙིང་རྗེ། ཡ། ད་གི་ལི་ད་ལྟར། ད་ཁྱོད་མ་བས་ཐ་ད་ཁྱོད་འབྲི་མོ་ར་བཤས་བཏང་ནི་རེད། ད་ཟིག་དུས་ད་ཏོ་ད་ཁུར་གི་ད་ང་གི་གི་འདུག་ར། ད་ཕུ་བོ་ཚང་ང་འགྲུལ་བ་ར་ད་ཡོང་རྒྱུ་མང་སོང་བས་ད་ང་འབོད་ཆོག་རྒྱལ་སོང་ན་ཡིན་ན། ད་ཟིག་ནི་ད་ཡང་ཁུར་གི་དེ་རེ་བལྟས་ལི་ད་ཟིག་ཧ་ར་ཉི་མ་བཞི་བ་མོ་ར་དེ་ཡང་། ད་ཡིན་ན་ད་ཆི་ཟིག་ཟིག་ཟིག་ན། ད་འདི། ཉི་མ་བཞི་བ་མོ་དེ་ད་ཕུ་བོ་ཚང་གི་ད་དུ་བ་སང་ལ་ལོ་ར་ད་མང་གོ་གི། ལ་ལོ་དེར་ཀ་ད་ཁུར་ཚང་གི་ཁ་ཐོག་ད་ར་ད་མ་ར་བཞུར་རེ་ཡོང་ནི་རེད་གོ་གི་ཡ། བཞུར་རེ་ཡོང་དུས་ཁུར་གི་ཕུ་བོ་དེས་རྟ་ཟིག་ཞོན་དང་། ཧོꯏ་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 ཟེར་ད་དེ་ལས་འོག་གི་ལ་ལོ་ཅུ་ཀ་སི་ར་ལེན་དགོས་ཟིག་ར། ད་དེ་ཐ་ཐོག་ད་ཁུར་གི་སེམས་ཟིག་ག་རྒན་མོ་ང་ཕུ་བོ་གི་འབོད་གོ་ཁི་ཟེར་ནས། ཕུ་བོ་ང་ཡོང་གི་ཡོད་ཟེར་ནས་རང་ཤ་ཁུར་རེ་ད་ཕུ་བོ་གི་སྔུན་ན་རྒྱུག་ཟིག་ཡ། ཁུར་གི་ཁུར་ག་གི་འདབ་གོ་གི་བསམ་ཟིག་ལ་ལོ་ཆོ་དེ་ཁ་ཁྱག་གོ་ནོ་དེ་མ་ཤེས་ནས། ཕུ་བོ་ང་ཡོང་གི་ཡོད་ཟེར། ཁུར་ག་ཟེར་ནོ་ད་རང་དགའ་བཏང་ནས་ད་གི་གོ་གི་སྐེ་ཤ་གཅིག་ཅོག་ནོ་དེ་རྒྱབ་བ་ཁུར་རེ་ད་ཕུ་བོ་གི་སྔུན་ན་རྒྱུག་ཟིག་ཕུ་བོ་གི་སྔུན་ན་རྒྱུག་དུས་ད་དོ་ཕུ་བོ་གི་ཟེར། ཨ་རོ་ཁྱོད་གང་ཟིག་འཇུག་ནི་ད་ཟེར་དུས། ཕུ་བོ་ཁྱོད་ང་སྟོན་མོ་འབོད་གོ་ནི་མིན་ནི། ད་ཟེར་དུས། མིན་མིན་མིན། ང་ཁྱོད་སྟོན་མོ་བཟོ་འབོད་ཁོམ་འདྲ་མེད་གི། ངི་ལ་ལོ་ཆོ་འདི་ཐར་བཞུར་ཡོད་སོང་། ང་དེའི་ཁ་ཕྱིར་ལེན་གོ་ནི་ཡ། རང་ག་གང་ཟིག་གང་འཇུག་གོ་ན་དེ་སོང་། ཡ། ད་ཤེས་གོ། ངི་ལ་ལོ་ཆོ་ཕྱིར་ཐ། ད་ཟེར་ནི་ད་ཁུར་ག་ཁ་ཡ་མ་ཡིན་ལ་ཕུ་བོ་ལི་ཡོད་སོང་ཟིག་སྐབས་དེ་ད་ཁུར་གི་སེམས་ད་ཅིག་སྡུག་ཟིག་ར་ད་མི་ཉན་ཟིག་ཨ་ཙི་ཨ་ཙི། ཕུ་བོ་འདི་ང་འདི་མོ་ཟིག་ད་ཡིན་མི་དགོས་གི་ར། ཨ་ཤི་རི་ཀོ། ངི་འབྲི་རྒན་ཆ་རིས་མ། ངི་འབྲི་རྒན་ཆ་རིས་མ་ངས་རང་ང་བཤས་བཏང་ཟིག་དེ་ན་ད་ང་ཕྱིར་ར་རྒན་མོ་སོང་ན་ཆི་ཟིག་ཟེར་རྒྱུ་ད། ད་ཕུ་བོ་གི་ངོ་ངི་ངོ་ད་སང་ད་ངོ་མ་ས་ལྷུང་བཏང་ད། ད་བསམ་མི་ཁུར་གི་འདང་ཟིག་བརྒྱབ་ནོ་ད། ད་ང་གང་ཟིག་ག་སྡོམ་རྒྱུ་རྒྱུ་མ་གཏོགས་ད་ང་ཕྱིར་ར་ཡོད་སོང་ན་ངོ་མ་ཅན་གི་ང་རྒན་མོ་ངོ་ཚ་གི། ད་སྔུན་ཟིག་གི་རྒན་མོ་གི་ཁྱོད་ཕུ་བོ་གི་འབོད་ནི་མ་རེད་ཟེར་གི་ར་ངི་ཧི་ན་མ་སོང་། ད། ང་གང་ཟིག་ག་སྡོམ་སོང་ནི་དགའ་གི། ད་ཟེར་ནི་ཁུར་གི་ད་གི། གོ་གི་སྐེ་གི་ཤ་ད་ཁུར་རེ་ད་ཁུར་ག་ཁུ་ཆུ་ད་གི་ཡ་ར། ད་ན་རྫ་རི་བྲག་རི་མང་རྒྱུ་ས་བོ་ནི་ར། ད་རྗེས་ལས་ད་ཁུར་ག་སོང་སོང་སོང་ཟིག་ཡ། ཁུར་ག་དེ་ཞག་ཚུགས་བ་སོང་། དེ་ཕྱི་ཉིན་ཁུར་གི་ཉིན་ཚུགས་བ་སོང་། དེ་ལས་ད་ཡིན་གྱི་ན་ད་ཁུར་ག་ཧ་ར་ཨུ་ཟོ་རི་ཟིག་གི་སྐེ་ན་ད་ན་ད་ཨུ་ཟོ་ཅིག་བྱེ་ཆུ་གི་ལམ་འདྲ་འདྲ་བྱེ་མ་འདྲ་འདྲ་དེ་མོ་གི་ལམ་ཟིག་ཡོད་ཟིག་དེ་སོང་ངས་ད་ཁུར་ག་ཆད་ནི་རེད་ལྟོགས་ནི་རེད། ད་གི་ད་ཁུར་ག་བྱེ་མ་གི་བྱེ་ཆུ་དེའི་ནང་ལམ་ད་གི་ཁུར་ག་གཅིག་ཤི་ལི། ཁུར་ག་ཨ་ཅིག་གི་ཆ་ཁ་ཟོ་ཐོར་རེ་འུ་སོང་ཟིག་ཨ་ཅིག་གི་ཆ་ཁ་ཐོར་སོང་ན་ད་སྐབས་དེ་ཡིན་གྱི་ན་ཨུ་ཟོ་ཧམ་གི་ནང་རྩྭ་དུ་འཇོག་ནི་སྐབས་དེ་མོ་ཟིག་ཡིན་གོ་གི། ད་ཁུར་ག་ཨ་ཅིག་གི་ཆ་ཁ་གི་ལས་ཐོར་སོང་ནི་རེད། ད་གི་ད་ཁུར་གི་ད་གི་མ་ཟིག་ཤི་ད་འདང་ཟིག་རྒྱབ་པའི་བསྡད་ནོ། ཨ་ལ། མ་རིག་ཟིག་ན་ད་མྱི་ཟིག་ག་ཆ་ ཅོ་གོ་ཟིག་ངོ་བཟོ་ནག་པོ་ནག་པོ་ཡིན་ནི་ཟིག་མགོ་གི་སྐྲ་ཐམས་ཅད་ད་རིང་རིང་ཟིག་ད་རུང་དཀར་བོ་ཡིན་ནི་དེ་མོ་ཟིག་ད། ཁིར་གི་ལམ་དུ་ཅི་ལས་ཡོང་གི་ཟིག་སྐབས་དེ་ད་ཁིར་གི་ཨ་ད་ཆི་ཟིག་གོ་བོ་ད་བསམ་མི་ད་ཡིན་གི་ཁིར་ག་ཕྱི་སོ་ནས་ལས་ལོག་ཡི་ད། གཉིད་ཁ་ཡི་བཏང་ཟིག་ཡ། གཉིད་ཁ་ཡི་བཏང་ནོ་ད་མྱི་ད་ཁིར་གི་རྩིབ་བ་ཐོན་བཏང་ཟིག་མྱི་ད་ཁིར་གི་རྩིབ་བ་ཐོན་བཏང་ནས། ཨེ། འདི་ན་ཆི་ཟིག་ཡོད་གི། འདི་དག་འདི། ད་ཟིག་ད་ཟིག་ཤི་ཟིག་ཟིག་ན། ལྷམ་གི་ནང་ན་རྩྭ་སྐྱེས་འདུག་གི། ཡ་འདི་གནའ་ཟིག་ཤི་ཟིག་ཟིག་ན། འདིའི་གྲོ་ཁ་ཤ་ཟིག་ཁྱེར་ཡིན་འཇོག་གི། ཨོ། ད་ཆི་ཟིག་ན་ཡིན། ཁྱེད་རང་གི་བ་ཟ་གཏོང་ཟིག་ནི། དེ་གི་ད་ཤ་ར་མྱི་གཉིས་ཀ་ཁྲག་ཧང་ངི་ད་བུད་སོང་ཟིག་ཡ། ཡི་ཡ་མཚན་གི་སྟོབས་པོ་ཆེ་ཟིག་ད་ཡིན་དང་ཟིག་ད་གི་ད་ཁིར་ག་ཁི་རི་སོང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 ་ད་ཁིར་གེ་ར་འོག་གི་ཤི་དུར་ཁ་བོ་ལས་ད་མྱིག་བཙུམ་མེ་ཧྲ་ལ་ལས་དེ་ལས་སོང་ནོ་ད་བྲག་ཁུང་ཟིག་གི་ན་ཐོན་སོང་ཟིག་ད་ཁིར་ག་སོང་བའི་བྲག་ཁུང་གི་ན་ད་སོང་གི་ད་ཐོག་ད་བྲག་ཁུང་དེའི་ནང་ན་ད་རྟ་རོ། ཟོག་རོ་ད་གཡག་རོ་མཛོ་གི་རོ་ད་མྱི་རོ་ད་མེད་ནི་ཟིག་ད་མེད་ཟིག་སྐབས་དེ་ད་ཁིར་ག་ཧ་ར་གཡུག་གི་ཧང་བཏང་ཟིག་